ཨོ་དེ་ལས་རྣམ་པ་ཚང་མ་ཡོངས་ལ་ནི་དེ་རིང་ང་འགྲོ་ཡ་རེད་ར། ཨ་ནི་ག་རེ་ཟེར། ད་ལྟ་ང་ཚོ་མོ་ཊ་སྒུག་བསྡད་ཡོད། མོ་ཊ་འདི་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་ཡོང་གི་རེད་ལབ་སོང་། ད་ཆུ་ཚོད་6་པ་ཟིན་འདུག་ཨ་ནི་ད་ལྟ་མོ་ཊ་སླེབས་མི་འདུག་ར། སྒུག་བསྡད་ཡོད། ང་འགྲོ་ཡ་རེད་ལབ་ན་ཨ་མ་ད་ཆུ་ཚོད་4་དང་ཕྱེད་ཀ་ལངས་སོང་། ད་ལྟ་ང་ལ་ཨ་མ་སྐྱེལ་ག་སླེབས་རེད་དེ་ལ། དེ་ང་ཚོ་གི་མོན་རྟ་དབང་གི་དངུལ་ཁང་དེ་རེད། དངུལ་ཁང་དེ། ད་ང་ཚོ་རྟ་དབང་ལ་འབྱོར་སོང་། དེ་རིང་འདི་ལ་གངས་ཡོད་བང་བབས་ཀྱི་འདུག་གངས། ལས་རྣམ་པ་ཚང་མ་ཡོངས་ལ་ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་བློ་བཟང་དང་ང་གཉིས་ཨ་ནི་ཁྲོམ་ལ་འགྲོ་ཡ་ཡིན་ར། ཨ་ནི་ད་ལྟ་དེ་ལ་གངས་ད་གིན་ཏིས་ཅིག་བབས་ཀྱི་འདུག་ར། ད་ལྟ་ཞེ་དྲག་བབས་ཀྱི་མི་འདུག་གངས། ཨ་ནི་བབས་ཀྱི་མི་འདུག་ར། ཏིས་ཏིས་བབས་ཀྱི་འདུག་ཉི་མ་ཏིས་ཤར་སོང་ད་གིན་ར། གངས་ཡང་བབས་སོང་། ང་འདིར་སླེབས་ནས་དེ་རིང་འདི་མགྱོགས་པོ་ཞེ་པོ་འབྱོར་སོང་། ང་ཚོ་ཕ་གིའི་གྲོང་གསེབ་ནས་དེ་ལ། ཆུ་ཚོད་2་པ་ལ་འབྱོར་སོང་། ཨ་ནི་ད་ལྟ་འདི་ལ་གངས་ཏིས་ཏིས་ཏིས་བབས་ཀྱི་འདུག་ཨ་ནི་ང་ཁྲོམ་ལ་ཅིག་འགྲོ་ན་ལྟ་དགོས་བསམ་སོང་ར། ཨ་ནི་ཅ་ལག་ཉོ་དགོས་ཡ་དེ་ཚོ་ཉོ། ཨ་ནི་ང་གཉིས་འགྲོ་ཡ་རེད། ད་ལྟ་བློ་བཟང་རྒྱབ་ལ་ལ། གངས་དེ་ནས་བབས་ཀྱི་འདུག་ད་ལྟ། ད་ང་ཚོ་ཁྲོམ་ལ་འབྱོར་སོང་། འདི་ཁྲོམ་དེ་ད་ང་ཚོ་ག་ལབ་དགོས་རེད། ཁྲོམ་གྱི་སྒང་དེ་ལ་སྟོན་པ་གི་སྐུ་ཆེན་པོ་ཅིག་བཞེངས་ཤག་ང་ཚོ་ད་རྟ་དབང་ལ་ཁྲོམ་གསར་པ་དང་ཁྲོམ་རྙིང་པ་ལ་གཉིས་ཡོད་རེད། དེ་ཁྲོམ་རྙིང་པ་དེ་རེད། ཡར་འགྲོ་ནས་གོང་ས་མཆོག་གི་ཕོ་བྲང་ཡོད་ལབ་སོང་། འོ་འདི་ནང་ལ་འགྲོ་ཡ་ཡིན། སྐོར་ར་རྒྱག་ག་ཅིག་ང་ཚོ་ནང་ལ་འདི་བྱ་ཡ་མི་འདུག་ཨ་ནི་དགོན་པ་དེ་ནས་ཕྱི་ལོགས་ནས་སྐོར་ར་རྒྱབ་ནས་འགྲོ་ཡ་རེད། ཨ་ནི་དེ་ནས་ཡར་འགྲོ་བསྡད་ཡོད། དེ་ང་རང་ཚོ་མེག་ལོར་གན་ཇི་འདྲ་བོ་རེད་ཤག་ད་ས་གི། དེ་རྟ་དབང་དགོན་པ་རེད་ཤག་ཨ་ནི་ཡག་པོ་མཐོང་མི་འདུག་ར། ཀེམ་ར་ཡག་པོ་མི་འདུག་འདི་བྱས་ན་ཁ་པར་གྱི། དེ་ཕ་གི་ལ་སྟོན་པའི་སྐུ་བཞེངས་འདུག་ཕྱིན་ར། ཨ་ནི་ངས་ཅི་ཡང་མི་འདུག་ད་ག་རེ་ཟེར་སྒོ་བརྒྱབ་ཤག་ཨ་ནི་ནང་ལ་འགྲོ་ཡ་མི་འདུག་ད་ཡང་གི་ང་ཚོ་ཁྲོམ་རེད་དེ་ཡོད་དེ་ཁྲོམ་དཀྱིལ་མ་རང་འགྲོ་ར། གོང་ས་མཆོག་གི་དེ་ཕོ་བྲང་དེ། ད་ང་གཉིས་ག་རེ་འཚོལ་ག་འགྲོ་གི་ཡོད་ལབ་ན། ཨ་ནི་མོ་ལ་ཨ་ནི་སྐེ་ལ་གོན་སྐེ་སྲིད་ཅིག་འཚོལ་ག་འགྲོ་གི་ཡོད། ང་དེ་ཨ་ནི་ཞྭ་མོ་ཉོ་ག་འགྲོ་གི་ཡོད་ར། འོ་འདི་ནང་ལ་འགྲོ་ཡ་རེད་ང་གཉིས། ཁོ་ཡིས་དེ་སྐེ་སྲིད་དེ་དམར་པོ་འདྲ་བོ་ཆེན་པོ་ཅིག་མཐོང་སོང་ར། འོ་འདི་ཨ་ནི་རྗེས་ལ་ཉོ་ཡ་ལབ་ནས་བྱས་ལེ་ཡིན། ང་ཚོ་ཡིན་དེ་ནས་འགྲོ་བསྡད་ཡོད། ང་ཞྭ་མོ་འཚོལ་ག་བཀྲ་ཤིས་བདེ་ལེགས། ཞོགས་པ་དེ་རྣམ་པ་ཚང་མ་ཡོངས་ལ། ཁ་སང་ང་གཉིས་ཁྲོམ་ནས་མགྱོགས་པོ་མགྱོགས་པོ་ལོས་ཡིན། འདི་བྱས་ནས་བརྙན་ཐུང་བཟོ་ཡ་རག་མ་སོང་། དེ་རིང་ང་རྟ་དབང་ནས་བུམ་ཐང་ལ་བར་དུ་འགྲོ་ཡ་རེད། ང་རང་གཅིག་པུ་རེད། དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་ད་ང་ཚོ་ག་པར་འབྱོར་སོང་ལབ་ན་ལྗང་ལ་འབྱོར་སོང་། འདི་ཞོགས་ཇ་ཅིག་བཏུང་བསྡད་ཡོད། འདི་ལ་གནམ་གཤིས་ཡོད་གྲང་པོ་རེད་ཤག་འོ་འདི་དེ་ལ་མེ་བུད་བསྡད་ཤག་དེ་ནས་ཡ་གངས་འདི་ག་སུ་མཐོང་ཡ་འདུག་གངས་གང་སླེབས་ན་ག་ནས་སུས་ན་ཧ་གོ་མ་སོང་། ད་ལྟ་དེ་འདྲ་རེད་ཤག་དེ་རིང་འདི་མོ་ཊ་འགྲོ་ཡ་དེ་ཁག་པོ་ཆགས་ས་རེད་བསམ་གྱི་འདུག་ད་ལྟ་དེ་ལ་ལམ་ཁ་གཙང་མ་བཟོ་མཁན་ཡང་མི་འདུག་ཨ་ནི་གངས་ཡང་དཔེ་མང་པོ་བབས་ཤག་ཨ་ནི་དེ་མོ་ཊ་འདི་ག་ལེ་ག་ལེ་མ་ཞིག་འགྲོ་ཐུབ་མི་འདུག་ར། འོ་དེ་འདྲ་རེད་ཤག་དེ་རིང་ད་མགྱོགས་པོ་འབྱོར་ས་མ་རེད། དངོས་གནས་བྱས་ན་ཞོགས་པ་དེ་ནས་ཡ་ཆུ་ཚོད་6་ལ་ཕྱིན་པ་ཡིན་ན། ཨ་ནི་ཕ་གི་ལ་ཆུ་ཚོད་11་ལྟེ་བ་ལ་འབྱོར་གྱི་འདུག་དེ་རིང་ད་དཔེ་ག་ལེ་ག་ལེ་མ་ཞིག་འགྲོ་ཐུབ་མི་འདུག་གངས་དེ་འདྲའི་མང་པོ་འདུག་ར། འོ་འདི་བྱས་ན། ད་ང་ཚོ་འདི་ནས་མོ་ཊ་འགྲོ་ཐུབ་མི་འདུག་ར། འོ་འདི་བྱས་ན་ང་ཚོ་ག་རེ་བྱས་རེད་ལབ་ན། དེ་རིང་འདི་ལ་ཨ་ནི་མོ་ཊ་གི་འཁོར་ལོ་འདི་ལ་ཨ་ནི་ལྕགས་བསྡམས་ཡོད་རེད་ར། ང་ཚོ་འདི་ལ་མང་ཆེ་བ་དེ་རིང་ང་མཉམ་དུ་འགྲོ་མཁན་ཨ་ནི་སློབ་གྲྭ་ཕྲུ་གུ་རེད་ཤག་ཚང་མ་བུམ་ཐང་ལ་གི་སློབ་གྲྭ་གི་ཕྲུ་གུ་རེད་ཤག་ཁོ་ཚོ་ཚང་མ་ད་གུང་སེང་ལ་ཡིན་གྱི་རེད། འོ་འདི་བྱས་ན་ད་ལྟ་མཉམ་དུ་འགྲོ་ཡ་རེད་ཤག་ང་ཚོ་འདི་ནས་ཡ། འདི་ནས་ལྕགས་དེ་བསྡམས་ཡ་རེད། རྒྱབ་ལོགས་ལ་ལྕགས་གཉིས་བསྡམས་ཡ་རེད། དེ་མ་གཞི་དེ་ནས་ཡ་དཔེ་མང་པོ་འདྲེད་བརྡར་ཤོར་འདུག་ར། ང་ཚོ་གོམ་པ་འདང་ཁོ་རང་རྒྱབ་ཐུབ་མི་འདུག་དེ་མ་ཟད་རྐང་པ་ཡོད་མང་པོ་འཁྱག་གི་འདུག་འདི་ན་དཔེ་གྲང་པོ་རེད་ཤག་ད་ལྕགས་དེ་དེ་འདྲ་བྱས་ནས་བསྡམ་དགོས་རེད། ད་ལྟ་རྒྱབ་ལོགས་ལ་གཉིས་བསྡམས་ཡོད། ཨ་ནི་དེ་ག་ནས་སུ་འགྲོ་ཐུབ་ཡིན་ན་ཧ་གོ་མ་སོང་། དེ་བྱས་ནས་འགྲོ་ཡ་རེད། ད་ནང་ལ་འགྲོ་ཡ་རེད། ཟས་ལ་ ལ་གང་གང་ལ་འབྱོར་རོགས་འདུག་ད་ལྟ་དེ་སེ་ལ་འོ་དེ་ལ་དེ་འདྲ་རེད་ཤག་གང་ཡོད་མང་པོ་ཤག་ར། ཨ་ནི་ད་ལྟ་ང་ཚོ་སེ་ལ་ལ་འབྱོར་སོང་། ཚོ་དེ་ལ་གུ་གུ་ལ་ཆགས་སོང་། ག་རེ་བྱས་ན་འདི་ར་ཕ་གི་འོག་ལ་ཡང་སྐད་ཆ་བཏང་དགོས་འདུག་ལ་སུ་ར་འཁོར་ལོ་བདུན་འདི་ལ་བཏང་ཡོད་མ་རེད་དེ་ཡིན། ཨ་ནི་འདི་ལ་བཏང་ཡོད་རེད་ཡང་སྐད། ཨ་ནི་འདི་དེ་འདྲ་རེད་ཤག་སེ་ལ་གང་ལ་རེད་སེ་ལ། ང་ཚོ་སེ་ལ་ནས་མར་བབས་དུས་དཔེ་མང་འགོར་སོང་། ད་ལྟ་ང་ཚོ་པ་ཏི་ན་ལ་འབྱོར་སོང་ཡོད། ཨ་ནི་དེ་ལ་ཉིན་གུང་ཁ་ལག་ཟ་བསྡད་ཡོད། ང་རང་གཅིག་པུ་རེད་ཡོད་འདི། ང་ཚོ་བམ་དུ་ལ་ལ་འབྱོར་སོང་། ཆུ་ཚོད་3་པ་ཟིན་མི་འདུག Hello, hello, hello. ང་ཚོ་པད་མ་ཆོས་སྒྲོན་ང་ཚོ་གཉིས་ཡང་བསྐྱར་ཐུག་སོང་། ཡང་བསྐྱར་ཐུག་ཡག་གི་ལས་འདུག་ར། འོ་འདི་པད་མ་ཆོས་སྒྲོན་འདི་བསོད་ནམས་ཀྱི་ཨ་ཅག་གི་བུ་རེད། བསོད་ནམས་ཀྱི་ཨ་ཅག་ནང་སླེབས་དུས་དེ་རིང་ང་འདི་ལ་ཨ་ནི་ག་རེ་བྱས་ན་ངའི་བསོད་ནམས་ཀྱི་ག་རེ་ཟེར་ཁ་པར་འདི་འཕྲོ་བརླག་ཆགས་ཤག་ར། འོ་འདི་བྱས་ན་ང་མོ་ལ་མཉམ་དུ་སླེབས་པ་ཡིན། ང་ཚོ་རོགས་པ་གཉིས་འདི་རྗེས་ལ་སླེབས་ཀྱི་རེད། སང་ཉིན་རྟ་དབང་ནས་ཐོན་ཡ་རེད། ད་འདི་པད་མ་ཆོས་སྒྲོན་གྱི་ཞི་མི་རེད་ཤག་ཨ་ནི་མོས་ང་ལ་ཞི་མི་བསྟན་ག་ཁྱེར་སོང་ར། འོ་འདི་མི་ཞི་མི་ཆུང་ཆུང་ཅིག་ཤ་ཚ་བ་ཞེ་པོ་ཅིག་འདུག་བསོད་ནམས་ཀྱི་ཨ་ཅག་གིས་ང་ཚོ་འདི་ལ་ཇ་ཁང་ལ་ཇ་བཏུང་ག་ཁྲིད་སོང་། པད་མ་ཆོས་སྒྲོན་དང་བསོད་ནམས། བསོད་ནམས་ཀྱི་ཨ་ཅག་ང་ཚོ་བཞི་འདི་ལ་ཇ་བཏུང་ག་སླེབས་བསྡད་ཡོད། འདི་འདྲ་རེད་ཤག་འདི་ལ་པད་མ་ཆོས་སྒྲོན་འདི་ཟ་བསྡད་ཤག་དེ་བསོད་ནམས་ཀྱི་ཨ་ཅག་དེ་རེད། ཨ་ཅག་དང་པོ་ཚང་མ་ཧའི་ཧ་ལོ། ཨ་ནི་དེ་འདྲ་ལ་ཡོད་རེད། ངས་དེ་ལ་ག་རེ་བྱས་ན་ང་སྐྱེ་དམན་པ་ག་རེ་བྱས་ན་སུ་ཡིན་ལབ་ན་རྒྱབ་ལོགས་ལ་གཞས་བཏང་བསྡད་ཤག་འོ་དེ་བྱས་ན་གཞས་བཏང་བསྡད་ན་ང་ཚོ་ལ་ངའི་བརྙན་ཐུང་འདི་ལ་ཀོ་པི་རའིཊ་སླེབས་ཀྱི་འདུག་འོ་དེ་བྱས་ན་ང་སྐད་དེ་མེད་པ་བཟོ་བཞིན་ཡིན། པད་མ་ཆོས་སྒྲོན་འདི་ལ་ལའིཀ་སབ་སི་ཀ་རའིབ་ཀོ་མེན་བྱེད་རོགས་བྱེད་ལབ་ཡོད་རེད། དེ་ཡང་གི་ང་ཚོ་དེ་ནས་ཡར་འགྲོ་བསྡད་ཡོད། ཇ་ཁང་ལ་འགྲོ་ནས་ཇ་བཏུང་ཚར་སོང་། ཀེ་ཧྥེ་ལ་ནི་ད་ཨ་ཅག་དང་ང་ཚོ་ཚང་མ་ནི་ཕ་གི་ག་ས་ཡང་བསྐྱར་དགོན་པ་ཞིག་ཡོད་ལ་སོ་དེ་ལ་ནི་འཆམ་འཆམ་རྒྱག་རེད། པད་མ་ཆོས་སྒྲོན་འདི་ག་ཏོ། པད་མ་ཆོས་སྒྲོན་འདི་ག་ཏོ། འདི་ག་བ། པད་མ་ཆོས་སྒྲོན་འདི་ག་གང་བྱ་རེད། དགོན་པ། ཨོ་དགོན་པ། དགོན་པ་བྱ་རེད་ཧོ་དགོན་པ། དགོན་པ་བྱ་རེད། ང་ཚོ་ཡང་འདི་དགོན་པ་ཞིག་ཡོད་ལ་སོ་དེ་ལ་འགྲོ་རེད། སོ་ཁྲོམ་དེ་ག་ས་དེ་ཁྲོམ་ཆེ་དེ་ལ། ད་ལྟ་ཕ་གི་པད་མ་ཆོས་སྒྲོན་ག་ནས་འགྲོ་གི་འདུག་མོ་ཆོས་སྒྲོན་དཔེ་ག་གི་ཡོད་རེད། ལོ་ཝར་དགོན་པ་སླེབས་རེད། ང་ཚོ་བམ་དུ་ལ་གི། हम लोग कहाँ जा रहे हैं अभी? बाजार से होते थे। མོ་ཆོས་སྒྲོན་འདི་རང་སྦྱོང་བྱེད་ཡག་གི་དུས་ཚོད་སླེབས་ཤག་ར་སུ་ར། འོ་ནི་མོ་རང་སྦྱོང་བྱེད་ཀྱི་འདུག་དེ་ཨང་རྩིས་སྒྲིག་འདུག Finish. Wow. I finish, finish, finish. དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ཡོངས་ལ་ཐེངས་དང་པོ་བ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། ཚང་མ་ལ་སྙན་པོ་བྱུང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།